ཧ་ལོ། ལྷན་རྒྱས་རྣམ་པ་ཚོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཧུན་སུར་རབ་རྒྱས་གླིང་ནོ་བེལ་ཞི་བདེ་གཟེངས་རྟགས་ཉིན་མོ། རྒྱུད་སྨད་ཀྱི་དཔལ་ལྡན་མཁན་རིན་པོ་ཆེ་མཆོག་དང་། སྐུ་ངོ་མི་འགྱུར་རྡོ་རྗེ་མཆོག་གཉིས་ནས་བཀའ་སློབ་ཡག་པོ་ཞེ་པོ་ཞིག་གནང་སོང་། རྣམ་པ་ཚོ་བརྙན་ཐུང་ཐུང་ཐུང་ཞིག་ཡོད། ལྷོད་ལྷོད་བྱས་ནས་གཟིགས་རོགས། གང་ཚ་གཟིགས་རོགས། ཐུགས་རྗེ་གནང་། རྩ་ཆེན་པོ་རག་ཡ་འདི། སྐུ་མདུན་ཡིད་བཞིན་ནོར་བུ་གིས་དུས་དང་རྣམ་པ་ཀུན་ཏུ་ག་བ་ལ་ཕེབས་ན་ཡང་འདྲ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཉམས་ལེན་དེ་རང་གིས་ཉམས་སུ་བླངས་ནས་གཞན་ལ་སྤེལ་བ་ལ་བརྟེན་ནས། དེ་འདྲའི་གི་གཟེངས་རྟགས་རྩ་ཆེན་པོ་འདི་ང་རང་ཚོ་དགའ་བ་སྐྱེ་དགོས་ཡ་ཞིག་སྐུ་མདུན་ལ་འདུག་ཅེས་ནས་རག་ཡོད་རེད། རྗེ་རིན་པོ་ཆེ་གིས་རྗེ་བཙུན་བླ་མས་ཉམས་ལེན་དེ་ལྟར་མཛད། ཐར་འདོད་བདག་ཀྱང་འདི་བཞིན་བསྐྱང་འཚལ་ལོ་ཞེས་གསུངས་པ་ནང་བཞིན། སྐུ་མདུན་ཡིད་བཞིན་ནོར་བུ་འདི་ང་ཚོ་གི་བླ་མ་རེད། ང་ཚོ་གི་དཔོན་པོ་རེད། ད་ཁོང་གིས་ཉམས་ལེན་ག་འདྲས་གནང་གི་འདུག་འདི་ནང་བཞིན་ཅིག་ང་ཚོས་ཀྱི་བྱེད་དགོས་ཡ་དེ་གལ་ཆེན་པོ་རེད་མཐོང་གི་འདུག་ད་དུས་དང་རྣམ་པ་ཀུན་ཏུ་ང་ཚོ་སྐུ་མདུན་གྱི་འཁྲུངས་སྐར་རྩིས་གནང་གི་ཡོད་རེད། སྐུ་མདུན་གྱི་ཞི་བདེའི་གཟེངས་རྟགས་རག་པའི་དུས་ཆེན་བརྩི་དུས་སྒང་ལ་དུས་དང་རྣམ་པ་ཀུན་ཏུ་སྐུ་མདུན་གྱི་བཀའ་དྲིན་འདི་དྲན་བྱས་སྐུ་མདུན་གྱི་བཀའ་སློབ་འདི་ཉམས་ལེན་གནང་དགོས་ཡ་དེ་གལ་ཆེ་ཤོས་མཐོང་གི་འདུག་ངེད་ཀྱིས་བྱས་ན། ད་དཔེར་ན་དམིགས་བསལ་གྱི་ཞེ་པོ་ཅིག་རྣམ་པ་ཚོ་བྱེད་མ་ཐུབ་པ་ཡིན་ན་ཡང་འདྲ། དཔེར་ན་དགོན་པ་གྲྭ་ཚང་ལ་ཆ་བཞག་པ་ཡིན་ན། དགོན་པའི་དགེ་འདུན་མང་རྣམ་པ་ཚོ་གིས་བསླབ་པ་སློབ་གཉེར་ཚུལ་བཞིན་དུ་གནང་། དགོན་པ་སོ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 ་གིས་སྒྲིག་སྒྲིག་ལམ་གྱིས་ལས་སྣེ་མོ་དང་བརྩི་བཀུར་བྱས། ད་ག་ནང་བཞིན་དགེ་བསྙེན་གྱི་དགེ་བའི་བཤེས་གཉེན་གྱི་བཀའ་སློབ་གང་གནང་པ་དེ་སྤང་བླང་ཚུལ་བཞིན་དུ་བྱས་པ་ཡིན་ན། སྐུ་མདུན་དེ་ལ་ཐུགས་དགྱེས་ཀྱི་རེད། སྐུ་མདུན་ལ་སྒྲུབ་པའི་མཆོད་པ་ཟེར་ན་འདི་རེད། མི་མང་རྣམ་པ་ཚོ་གིས་རྒན་པ་རྣམ་པ་ཚོ་ཡིན་ན་ཡང་འདྲ། སྐུ་མདུན་གྱིས་དུས་དང་རྣམ་པ་ཀུན་ཏུ་གསུངས་པ་ནང་བཞིན་གྱི་ཅིག་ལས་འབྲས་དཔང་དུ་བཙུགས་བྱས་སྒོ་གསུམ་གྱི་བྱ་བ། ད་བཟང་པོའི་ཕྱོགས་ལ་འགྲོ་ཆོག་ཡ། མི་ཡི་གཤིས་ཀ་བཟང་པོ་བྱེད་ཡ། སྐུ་མདུན་གྱིས་དུས་དང་རྣམ་པ་ཀུན་ཏུ་ང་ཚོ་བོད་མི་རིགས་དེ་གཞན་དང་མི་འདྲ་བ་ཅིག་ཡོད་གསུངས་པ་ནང་བཞིན་རྣམ་པ་ཚོ་གིས་འདི་ཡི་ཐོག་ལ་ཡང་ཅིག་གི་བ། དཔེར་ན་ང་ཚོ་ཚིག་གཅིག་འདི་ཡོད་པ། འདི་ཚིག་དཔེ་ཕན་པོ་ཡོད། དུས་དང་རྣམ་པ་ཀུན་ཏུ་མི་བཟང་པོ་ཆགས་མ་ཆགས་ཟེར་གྱི་ལས་འབྲས་གཙོ་བོ་རེད། ལས་འབྲས་འདི་མཁྱེན་པ་གནང་དགོས། ད་དེ་དག་ལས་རྒྱུ་འབྲས་དང་བྱམས་སྙིང་རྗེ་ཟེར་ཏེ་ག་འདྲས་ཉམས་ལེན་བྱེད་དགོས་ཀྱི་ཡོད་མེད་དེ་རྣམ་པ་ཚོ་གིས་སློབ་སྦྱོང་གནང་། སློབ་སྦྱོང་གནང་ནས་ཤེས་ཡ་ཅིག་རེད་མ་གཏོགས་སློབ་སྦྱོང་མ་གནང་བ་བྱས་རང་ཤི་སུ་གཟུགས་པོའི་ནང་ལ་ཁོ་སླེབས་ཡོང་གི་མ་རེད། ངས་མི་མང་རྣམ་པ་ཚོ་ཞུས་ན་ང་ཚོ་དེ་ཁྱེད་རང་ཚོ་འགྲམ་ལ་ཡ་དཔལ་ལྡན་མི་འགྱུར་གྲྭ་ཚང་ཡོད་རེད། རྫོང་དགའ་མཆོད་རྟེན་ཡོད་རེད། སྨིན་གྲོལ་གླིང་དགོན་པ་ཡོད་རེད། དེའི་ནང་ལོགས་ནས་དགེ་བའི་རྣམ་པ་ཚོ་གདན་འདྲེན་ཞུས། བྱམས་སྙིང་རྗེ་ག་འདྲས་སྒོམ་དགོས་རེད། ལས་རྒྱུ་འབྲས་ཟེར་ན་ག་འདྲས་རེད། དེ་འདྲས་ཀྱི་ཐོག་ལ་མཁྱེན་པ་གནང་བྱས། མི་འདི་ལ་ལས་རྒྱུ་འབྲས་ཀྱི་འགྲོ་སྟངས་དང་བྱམས་སྙིང་རྗེ་གི་འགྲོ་སྟངས་ཡོད་ན་མི་རང་བཞིན་གྱི་གཤིས་ཀ་བཟང་པོ་ཆགས་མ་ཆགས་ལ་དོགས་པ་ཁྱོན་ནས་ཡོད་མ་རེད། རྣམ་པ་ཚོ་ཚིག་འདི་དཔེ་སྙན་པོ་ཡོད། འདི་ཚིག་ད་སྔ་མ་གང་ཡོད་ད་ལྟའི་ལུས་ལ་ལྟོས། ཕྱི་མ་གང་ཡོད་ད་ལྟའི་སེམས་ལ་ལྟོས་ཟེར་གྱི་ཡོད་པ། ཚིག་འདི་ཞེ་དྲག་པོ་ཅིག་ཡོད་རེད་དེ་དོན་དག་གཏིང་ཟབ་པོ་ཞེ་པོ་ཅིག་ཡོད་རེད། རྒྱབ་ལོགས་ལ་ཡང་། དེ་འདྲ་ཡིན་དུས་ལས་རྒྱུ་འབྲས་ཀྱི་སྐོར་དང་བྱམས་སྙིང་རྗེ་ཡི་སྐོར་རྣམ་པ་ཚོ་མཁྱེན་པ་གནང་རེད། དེ་ནས་དུས་དང་རྣམ་པ་ཀུན་ཏུ་ཕྲུ་གུ་འདི་ཚོ་ལ་ལུང་པའི་རྩ་ཀེམ་ནང་ལོགས་ལ་སྤྱི་བཏང་ནས་ཧུན་སུར་གྱི་གཞིས་ཆགས་མི་འདི་ཚོ་ངའི་མཐོང་སྣང་ལ་ད་ང་དེ་ལོ་གསུམ་འགྲོ་སྟེ་གཤིས་ཀ་བཟང་པོ་གྲྭ་པ་ལ་གུས་ཞབས་ཡག་པོ་ཞེ་པོ་མཐོང་གི་འདུག་དངོས་ཡོད་གནས་ཚུལ་ཡིན་ནམ་མེད་ནམ་འདུག་བྱས་ནས་འདུག་དེ་འདྲ་ཡིན་ཙང་རྒན་པ་འདི་ཚོ་གཞོན་པ་འདི་ཚོ་བཀའ་སློབ་ཡག་པོ་གནང་ཡ། ཕྲུ་གུ་འདི་ཚོ་སློབ་གྲྭ་ལ་ཡག་པོ་བཏང་ཡ། སློབ་སྦྱོང་ཡག་པོ་བྱེད་བཅུག་ཡ། བོད་པའི་རིག་གཞུང་ཆོས་དང་རིག་གཞུང་འདི་མི་ཉམས་རྒྱུན་སྤེལ་བྱེད་ཐུབ་པའི་ཆེད་དུ་བཀའ་སློབ་ཡང་ཡང་གནང་རོགས་གནང་ཞུ་ཡ་ཡིན། སློབ་ཕྲུག་རྣམ་པ་ཚོ་ཡིན་ན་ཡང་འདྲ། ང་ཚོ་ཐོན་མི་སམ་བྷོ་ཊ་གི་ཚིག་ཅིག་ཡོད་པ། ཁ་ས། བསླབ་པ་ཀུན་གྱི་གཞི་འཛིན་ཅིང་། རིག་བྱེད་སྨྲ་བ་རྣམས་ཀྱི་ཡུལ། དེ་ནས་མིང་ཚིག་བརྗོད་པ་ཀུན་གྱི་གཞི། ཡི་གེ་སྦྱོར་བ་ཤེས་པར་བྱ་གསུངས་པ་ནང་བཞིན་བོད་པའི་ནང་ལོགས་ལ་ད་ཡོད་ན་མེད་ན་དེ་བོད་ལ་ག་རེ་ཡོད་ཟེར་ན། ཡི་གེ་དེ་དང་ཆོས་དེ་ཡོད། ད་འདི་སུ་གང་ལ་ཡོད་མ་རེད། ད་དེ་འདྲའི་གི་བོད་པའི་ཡི་གེ་འདིའི་ནང་ལོགས་ལ་ད་དངོས་གནས་བཅོམ་ལྡན་འདས་ཀྱིས་ཆོས་ཕུང་84000་ག་ཚོད་གསུངས་ཡོད་ན་ཚང་མ་ཡི་གེ་འདིའི་ནང་ལོགས་ལ་ཡོད། ད་ཡི་གེ་འདི་ཤེས་ན་སྒོ་ཕྱེ་རེད་སོ། ཡི་གེ་འདི་མ་ཤེས་ན་སྒོ་བརྒྱབ་རེད་སོ། དེ་འདྲ་ཡིན་ཙང་བོད་པའི་ཡི་གེ་འདི་རྩ་ཆེན་པོ་ཞེ་པོ་རེད། སློབ་ཕྲུག་རྣམ་པ་ཚོ་མ་འོངས་པ་ན་དངོས་གནས་དྲང་གནས་བོད་པའི་ཆོས་དང་རིག་གཞུང་བདག་པོ་རྒྱབ་མཁན་ཁྱེད་རང་ཚོ་རེད། འདིའི་ནང་ལོགས་ཀྱི་ཨ་མ་འདི་ཡི་གེ་འདི་ཡི་གེ་འདི་ཡག་པོ་སྦྱང་རོགས་གནང་ཞུ་ཡ་ཡིན། བོད་པའི་རིག་གཞུང་འདི་མ་ཉམས་པ་གནང་རོགས་བྱེད། ཕ་མའི་ཁ་ལ་བརྩི་རོགས་བྱེད། དེ་ནི་ལུང་པའི་གི་ག་ལ་ད་གང་བྱེད་ལས་བྱེད་པ་རྣམ་པ་ཚོ་ལ་བརྩི་བཀུར་བྱས་པ་ཡིན་ན་ལུང་པ་རང་བཞིན་གྱི་བདེ་སྐྱིད་ཡོང་གི་རེད། བཀྲ་ཤིས་པ་ཡག་པོ་ཆགས་ཀྱི་རེད། ད་ག་ནང་བཞིན་དུས་དུས་སུ་ཆར་པ་བབས་ཡ་སྟོན་ཐོག་ཡག་པོ་རྒྱས་རང་བཞིན་སླེབས་ཡོད། དེ་ཕྱི་ལོགས་ཀྱི་འབྲས་བུ་ཚང་མ་ནང་གི་སེམས་ཀྱི་གཤིས་ཀ་ལ་ལྟོས་བསྡད་པའི་རྐྱང་རྐྱང་རེད། ད་མདོར་བསྡུ་ན་མཐའ་དོན་ངས་རྣམ་པ་ཚོ་ག་རེ་ཞུ་འདོད་ཡོད་ན། ང་རང་ཚོ་སྐུ་མདུན་གྱི་འཁྲུངས་སྐར་བརྩི་གི་ཡོད་ན་འདྲ། ག་རེ་བརྩི་གི་ཡོད་ན་འདྲ། མཐའ་མ་མཐའ་མ་སྐུ་མདུན་གྱི་བཀའ་སློབ་དེ་ཡང་ནས་ཡང་དུ་ཉམས་ལེན་གནང་རོགས་གནང་ཞུ་ཡ་ཡིན། དེང་སང་ཡུ་ཊུབ་པའི་ནང་ལོགས་ལ་སྐུ་མདུན་གྱི་ཆོས་གསུང་རྒྱུ་མང་པོ་ཡོད་རེད། ཚང་མ་ལ་མོ་བེལ་ནི་ཡོད་རེད། དུས་དུས་སུ་ཡང་སྐུ་མདུན་གྱི་བཀའ་སློབ་དེ་ཚོ་གསན་བྱས། བཀའ་སློབ་དེ་བསླབ་བྱ་ཡག་བཀའ་སློབ་དེ་ཉམས་ལེན་ཡག་པོ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་རིང་ནས་ལོ་ངོ་37སྔོན་ཏེ། ཕྱི་ལོ་1989ཟླ་བ་12ཚེས་10ཉིན། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཕགས་ཆེན་ཐུགས་རྗེའི་མཚོ་རྒྱལ་འཕགས་མཆོག་ཕྱག་ན་ཆེན་པོའི་མི་ཡི་རྣམ་རོལ་པ། མི་ཡི་རྣམ་པར་རོལ་པ་འགྲོ་བ་ཀུན་ལ་མ་དང་བརྩེ་བའི་མ་འདྲིས་པའི་མཛའ་བཤེས་ཆེན་པོ། བྱམས་བརྩེའི་བདག་ཉིད་འཛམ་གླིང་ཞི་བདེའི་དེད་དཔོན། བོད་ཁ་བ་ཅན་གྱི་ལྷ་སྐལ། ཚེ་རབས་ཐམས་ཅད་ཀྱི་མགོན་སྐྱབས་དང་བླ་ན་མེད་པའི་དབུ་ཁྲིད། བླང་དོར་ལམ་སྟོན་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་དགེ་བའི་དཔལ་བཟང་པོ་མཆོག་ལ། འཛམ་གླིང་དུ་སྙན་གྲགས་ཕྱོགས་བཅུར་ཁྱབ་པའི་ནོ་བེལ་ཞི་བའི་གཟེངས་རྟགས་འབུལ་བཞེས་མཛད་དེ་མི་ལོ་37འཁོར། དུས་ཚིགས་ཁྱད་པར་ཅན་གྱི་ཉིན་མོ་འདི་དང་། འདིར་དགའ་དད་སྤྲོ་གསུམ་གྱི་ངང་གུས་ཕྱག་དང་བཅས་རྒྱལ་བའི་བཀའ་དྲིན་རྗེས་དྲན་དྲན་པའི་སྒོ་ནས་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་བརྒྱུད་དེ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་རྒྱུ་ཡིན། དེ་ཡང་འདི་གསུངས་ཡོད་རེད་ཟེར་གྱི་ན་གོ་མྱོང་བ། ད་འདི་གསུངས་ཡོད་མེད་ལ་མ་ལྟོས་པའི་ང་ཚོས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་གྱི་འདུག་དེ་དུས་ཙམ་ན་ང་ཚོ་དེ་རིང་སང་སྡིག་པ་ཞེ་པོ་ཅིག་བསགས་ཀྱི་འདུག་ད་ང་དྲང་པོ་ཞུ། ད་འདི་བསགས་ཡ་ལ་རྒྱུ་རྐྱེན་མང་པོ་ཡོད་རེད་ད། རྒྱུ་རྐྱེན་མང་པོ་ཡོད་རེད། ཡིན་ནའི་རང་ངོས་ནས་དགེ་འདུན་པ་གང་ཟག་བྱེ་བྲག་གཅིག་གི་རྣམ་ཐར་འདི་འདྲ་མེད་པ་ཡིན་ན་འདི་ཁོ་རང་ཁོ་རང་ལ་ཡ་མཁས་པོ་ཡོད་རེད། དགེ་པོ་ཡོད་རེད། ཁོ་རང་གི་ལམ་སྟོན་གནང་། ང་ཚོ་དེ་ལ་ཡ་ལྷག་པར་དུ་དེ་རིང་སང་དགེ་འདུན་པ་ཚོ་གྲྭ་པ་ཚོ་ཟེར་འདི་རྩ་བ་ཉིད་ནས་གནང་རྒྱུ་མི་འདུག་དགེ་འདུན་པ་བྱེ་བྲག་པ་གཅིག་ང་མི་འགྱུར་རྡོ་རྗེ་དགེ་འདུན་པ་ཆ་བཞག་ངས་འགྲིག་གི་མེད་པ་ཡིན་ན་ཁོའི་བྱེད་སྟངས་འགྲིག་གི་མི་འདུག་འདི་ཡང་སངས་རྒྱས་ཀྱི་བསྟན་པ་དང་འགལ། སངས་རྒྱས་ཀྱི་བཀའ་དང་འགལ་གྱི་འདུག་ད་ལྟའི་སྤྱི་ཚོགས་ཀྱི་གནས་སྟངས་དང་འགལ་གྱི་འདུག་འདི་འདྲའི་མི་འདུག་བསམ་ནས་ཁོ་རང་ལ་ཡང་མིང་འདོགས་མ་གཏོགས། ད་ནི་ང་ཚོས་དེ་སྡིག་པ་ལས་ཁོང་རང་བཏང་དུ་གནང་ཡ་དེ་ང་ཚོ་བསོད་ནམས་ལ་གནོད་ཀྱི་རེད་བསམ། རེད་བ། དེ་དུས་དེ་ན་རྣམ་པ་ཚོ་གི་མང་ཆེ་གི་དེ་གནང་གི་ཡོད་རྒྱུ་མ་རེད། ང་ལ་ག་དུས་ནས་འབྲེལ་བ་བྱེད་ཀྱི་འདུག་སྤྱི་འཐུས་ཀྱི་མིང་ལ་ཁྱེར་ཏེ་ཡོད་རེད་བ། དེ་འབྲེལ་བ་བྱེད་མཁན་མང་པོ་ཞིག་འདུག་ག་དུས་ནས་དེ་འདྲ་ཞིག་ངས་ཐག་མ་ཆོད། ང་རང་ཚོ་བསོད་ནམས་ང་རང་ཚོ་མེད་པ་མ་རེད། ད་ཁོ་རང་ཚོ་གནང་མཁན་ཞིག་འདུག་གི་རེད་ད། སྦྱིན་པ་སུན་འབྱིན་གྱི་ལས་བྱེད་ཀྱི་ཡོད་ན་དེ་ཁོ་རང་ཚོ་ང་ཚོ་གི་ནོར་འཁྲུལ་མ་རེད་བ། དེ་ང་ཚོ་ཁྱོན་ཡོངས་སྡུག་པ་རེད་འདུག་ད་ནི་ད་དེ་རིང་སང་གདན་ས་ཟེར་ཡ་ཧ་ལམ་ཆགས་པ་ཞིག་ཧ་ལས། ཐུགས་རྗེ་གཟིགས་ཀྱི་མ་གནང་རོགས། དགེ་འདུན་པའི་བྱེ་བྲག་གཅིག་གིས་མ་འགྲིག་པ་དང་དེ་འདྲ་ཡོད་ན། ང་རང་ཚོ་དཔེར་ན་ཧུན་སུར་ལྟ་བུ་ཞེ་དྲག་ཡག་པོ་རེད། དེ་བྱེ་བྲག་ཏུ་འདོད་ཡིན་ནི་ཁོ་ཞུ་ས་ཆེ་བ་རེད། དགེ་འདུན་པ་ཁ་ཤས་ཀྱིས་དེ་འདྲས་ཅིག་མ་གནང་གནང་གི་ཡོད་པ་མཁན་པོ་དང་མཁན་པོ་ཟེར་གི་དགེ་བསྐོས་དང་དེ་ཚོ་ལ་དེ་འདྲ་གནང་གི་འདུག་ད་དགེ་བསྐོས་ད་སྐུ་མཁྱེན་ཅིག་བཀའ་ཞིག་གནང་ན་ཡག་པོ་མེད་འདུག་ཟེར་གྱི་འདི་ལྷག་པའི་ནི་ཤ་ཚའི་སྐད་ཆ་བ། འདི་མེད་པའི་ཕྱི་ལོགས་སུ་སྐད་ཆ་འདི་བཀའ་གནང་བསྡད་པ་ཡིན་ན་འདི་ཡག་པོ་མི་འདུག་ད་འདི་ངའི་འབོད་སྐུལ་རང་ཡིན་མ་གཏོགས་ད་ལྟ་ཁྱེད་རང་ཚོ་ཁ་ཤས་ཀྱིས་ཡང་ངའི་གི་སྐད་ཆ་བཤད་པ་འདི་གས་འདི་དགྲར་འཛིན་བྱེད་ཀྱི་ཡོད་ཀྱི་རེད། དགྲར་འཛིན་བྱས་པ་ནི་ཆ་ཚང་བཏང་མ་གཏོགས་པའི་བཅད་གཏུབ་བྱས་ནས་བཏང་མ་ཡོང་། ངས་ད་ལྟ་བཤད་པ་འདི་གས་བཅད་གཏུབ་བྱས་ནས་མ་བཏང་། འོ་འདི་གཅིག་ང་ཞུ་འདོད་བྱུང་། འདི་ང་དཔེ་དངངས་སྐྲག་བྱས་ནས་ཞུ་གི་ཡོད། འདི་གང་ལ་ཟེར་ན། ང་མི་མང་གི་འཐུས་མི་ཞིག་ཡིན་པའི་ངོ་བོ་ཅིག་ཐོག་ནས་མི་མང་ལ་ང་འགན་ཅིག་ཡོད། མི་མང་གིས་དེ་འདྲའི་སྐད་ཆ་ཅིག་བྱས་ཡོང་དུས་ཙམ་ན། ཨོ། ང་ཚོ་ལ་ཡ་བོད་པ་ངོམ་ཡག་གི་ཆོས་དང་རིག་གཞུང་རེད། འདི་ནི་སྲུང་སྐྱོབ་ལྟེ་བ་བྱེད་མཁན་འདི་བོད་པ་གྲྭ་ཚང་དང་དགེ་དེ་རེད། ད་འདི་གའི་ཐོག་ལ་ང་ཚོ་མི་མང་གི་སྲུང་སྐྱོབ་དེ་འདྲ་ཅིག་ཆགས། ཧ་ལས་པ་ཡག་པོ་ཁྱོད་ཀ་ཁྱོད་ཀྱི་ཤུགས་ཅི་མི་སྟོན་འདུག་ཟེར། དེ་འདྲའི་ཅིག་དྲན་པའི་ཐོག་ནས་དེ་འདྲའི་རྣམ་པ་ཚོ་ལ་ངས་འབོད་སྐུལ་ཞུ་གི་ཡིན་པ། ད་དེ་རིང་སང་འབོད་སྐུལ་ཞུ་ནས་ཉན་ཉན་ཡོད་ན་ཧ་གོ་མ་ད། ད་རུང་ཚུར་ལ་ཡ་དེ་ལས་མེད་ཅིག་གསུང་ཡ་མེད་པ་རེད། དེ་ནས་ད་འབོད་སྐུལ་ཞུ་ཡ་དེ་ལས་འགན་རེད། ངས་དེ་རིང་གི་རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་ནས་ནོ་བེལ་ཞི་བའི་གཟེངས་རྟགས་འབུལ་བཞེས་མཛད་པའི་མཛད་སྒོ་དེའི་ཐོག་ལ་ཡ་རྣམ་པ་ཚོ་ལ་འབོད་སྐུལ་དེ་ཞུས་པ་ཡིན། རྣམ་པ་ཚོ་ཐུགས་རྗེ་ཆེ་གནང་། མཐའ་དོན་དེ་ལ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་། ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་པ་དང་། དེ་གྲུབ་པ་ལ་ང་ཚོ་ཚང་མས་མཐུན་འགྱུར་ཞུ་དགོས་ཞེ་དྲག་གལ་ཆེན་པོ་རེད། ཐུགས་རྗེ་ཆེ་གནང་། ཨེལ་གྲོང་སྡེ་ཁང་ཚན་24། བསྟན་འཛིན་ལྷག་པ་ལགས། པཱ་ལགས་བྱམས་པ་དོན་གྲུབ་ལགས་དང་ཨ་མ་ལགས་ཉི་མ་སྒྲོལ་མ་ལགས། ནི་བུ་མོ་རྩེ་ཕུད་འདི་བསྟན་འཛིན་དཔལ་སྒྲོན་ལགས། འདི་རང་ལོ་32། པཱ་ལགས་མཚན་ལ་རྒྱ་མཚོ་དང་ཨ་མ་ལགས་མཚན་ལ་བདེ་ཆེན་ལགས། བུ་མོ་བསྟན་འཛིན་དཔལ་སྒྲོན་ལགས། འདི་རང་ལོ་32། ཐུགས་རྗེ་གནང་། ཁྱེད་ལ་ཞུ་དང་། མཛད་རིམ།